ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་གི་སྡེ་ཚན་འདིའི་ནང་ནས་ད་ལས་གཞི་གི་སྡེ་ཚན་དེ་བྲིས་སོང་བ་ཅིག་དེ་ནས་ད་ང་ཚོ་མི་སྣ་ཟེར་རྒྱུ་ནང་ཞིག་ལྟ། ཨ་ནི་མི་སྣ་ཟེར་བ་དེ་སྤྱིར་ན་ཁྱེད་རང་གི་སྐད་བརྡ་རིག་པ་ཞིབ་འཇུག་པ་བྱས་ན་མི་སྣ་མང་པོ་ཅིག་ལ་འབྲེལ་བ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ན་མི་སྣ་རེ་རེ་ལ་ཤོག་ངོས་རེ་རེ་བཟོ་དགོས་ཡོད་རེད། དེ་མི་སྣ་རེ་རེ་གི་གནས་ཚུལ་ཆ་ཚང་ཁ་གསལ་པོ་ཡོད་བསྡད་པའི་གི། ཨོ་དེ་འདྲ་ཡིན་དུས་ན་དང་པོ་ང་ཚོ་གི་གསར་བ་ཟེར་རྒྱུ་དེའི་མགོ་ལ་མནན་དགོས་ཡོད་རེད། དེ་འདྲ་ཅིག་མི་སྣ་རེ་རེ་ལ་འདི་འདྲ་གི་ཤོག་ངོས་རེ་རེ་བཟོ་དགོས་ཡོད་རེད། དེ་ནས་དང་པོ་འདི་མཚམས་ནས་ད་ཁྱེད་རང་གི་མི་སྣ་དེ་གི་མིང་ཆ་ཚང་བྲི་དགོས་ཡོད་རེད། ཨ་ནི་དཔེར་ན་དཔེ་མཚོན་གྱི་ཆེད་དུ་ང་ཚོ་བཀྲ་ཤིས་ཟེར་གྱི། བཀྲ་ཤིས་ཟེར། བཀྲ་ཤིས་ཅིག་ཨ་ནི་བཀྲ་ཤིས་ཀྱི་ད་མཚུངས་མིང་ཟེར་དགོས་ཀྱི་ར། མཚུངས་མིང་དེ་ལ་ད་དཔེར་ན་ང་ཚོ་གི་ད་དོན་གྲུབ་ཟེར་གྱི་དུ་བཞག་སོང་གི། དཔེ་མཚོན་གྱི་ཆེད་དུ་ད་ཅི། དེ་ནས་ཁྱེད་རང་གི་ད་མི་སྣ། ཁྱེད་རང་ལ་མི་སྣ་10་ཐམ་པ་ཡོད་པ་ན་མི་སྣ་རེ་རེ་ལ་ཨང་གྲངས་རེ་སྤྲད་ཆོག་གི་ཡོད་རེད། དེ་འདྲ་ཡིན་དུས་ན་ད་ང་ཚོ་གི་མི་སྣ་དང་པོ་དེ་ཅི། དེ་ནས་ཁོ་རང་གི་རྨང་གཞིའི་སྐད་ཡིག་དེ་ག་རེ་རེད། རྨང་གཞིའི་སྐད་ཡིག་དེ་ད་ཡང་ན་རྒྱལ་རོང་སྐད། དེ་ནས་ད་རྒྱལ་རོང་སྐད་དེ་བོད་སྐད་རེད་བ། ཨ་ནི་བོད་སྐད་ན་ཟེར་དུས་ན་ད་དམིགས་བསལ་གྱི་ཞིབ་འཇུག་བྱེད་དགོས་དེ་ན་དེ་ས་ཆ་སོ་སོ་གི་སྐད་དེ་འབྲི་དགོས་ཀྱི་ཡོད་ར། དེ་རེད། དེ་ནས་ཁོ་རང་གི་འདི་གི་སྐད་དེ་ཕ་སྐད་རེད་ད་ཡང་ན་མ་སྐད་རེད་ཟེར། དེ་ནས་ཕ་སྐད་ན་ཟེར་ཡང་གི་དབང་དུ་བཏང་ན་དེ་ལ་འདེམས་རྟགས་རྒྱབ་བཞག་དགོས་ཀྱི་འདུག་དེ་ནས་སློབ་སྦྱོང་བྱེད་ས་གི་ས་ཆ་དེ་འབྲི་དགོས་ཀྱི་འདུག་ཨ་ནི་སི་ཁྲོན་ལ་ཟེར་བྲིས་བཞག་པ། སི་ཁྲོན་མི་རིགས་སློབ་གྲྭ་ཆེན་མོ་ཟེར་ན་འདྲ། དེ་འདྲ་བ་ཅིག་ན་འགྲིག་གི་འདུག་དེ་ནས་ད་ཁོ་རང་གི་སྐད་རིགས་གཞན་པ་ག་རེ་ཟེར་ན། རྒྱ་སྐད་ཟེར་བཞག་པ། རྒྱ་སྐད་དེ་གི་ཁྱེད་རང་གི་ཕ་སྐད་དང་མ་སྐད་གང་རེད་ཟེར། གང་ཡང་མ་རེད་ཟེར་རང་སྦྱར་བཞག་ཞུ་ར། ཨོ་དེ་འདྲ་བྱས་ནས་ད་འདི་འདྲ་བྱས་ནས་སྐད་རིགས་ད་རྒྱ་སྐད། དབྱིན་ཇི་སྐད། ཧྥ་རན་ཆི་སྐད། དེ་འདྲ་ག་རེ་བྱས་ན་ཚང་མ་བྲིས་ན་འགྲིག་གོ་ར། དེ་ནས་ཁྱེད་རང་གི་ཤེས་ཚད་དེ་འདི་འདྲ་འབྲི་དགོས་ཀྱི་འདུག་ཤེས་ཚད་དེ་ན་སློབ་ཆེན་འདི་དེ། ཨོ་དེ་འབྲི་དགོས་ཀྱི། དེ་ནས་ད་ཁྱེད་རང་ང་འབྲེལ་བ་བྱེད་ས་གི་མི་དེ་ལ་འབྲེལ་བ་བྱེད་ས་གི་འབྲེལ་བ་བྱེད་ཐབས་འདྲ་འདྲ་བོ་དགོས་ར། དེ་ག་རེ་བྱེད་མཁན་པས་ཟེར། འབྲེལ་བ་ག་འདྲ་བྱེད་དགོས་ཟེར་ན། ཨ་ནི་ཁ་པར་ཨང་ཅིག་དེ་ནས་ད་ཡང་ཨ་ནི་ཁོ་རང་གི་གློག་འཕྲིན་འདྲ་ཟེར་ན་འདྲ། ཡང་ན་ཡིག་ཟམ་དེ་འདྲ་བོ་གི་རིགས་བཞག་ན་འགྲིག་གི་འདུག་ཨ་ནི་ཁོ་རང་གི་མི་རིགས་ད་བོད་རིགས་བཅས་དང་དེ་འདྲ་བོ་ཅིག་དང་། ཨ་ནི་ད་ཁོ་རང་གི་ལས་རིགས་དགེ་རྒན་འདྲ་ཟེར་བྱས། ཨ་ནི་ད་ཁོ་རང་གི་ད་ཡུལ་སྲོལ་དུ་དགོས་ན་རེད། ད་ལུགས་སྲོལ་དུ་དགོས་ན། ལམ་སྲོལ་དུ་དགོས་ན། གང་ལྟར་ད་དེ་གི་སྡེ་ཚན་འདི་དང་དེ་ནས་འདི་ཚོ་གི་སྡེ་ཚན་ཚང་མ་དེ་ད་རིམ་པ་བྱས་ནས་སྦྱོང་ཆོག་གི། དེ་འདྲ་ཅིག་དེ་ནས་ད་ཁྱེད་རང་གི་མི་སྣ་གཉིས་པ་ཅིག་ཡོང་བ་ཡིན་ན་ཡང་བསྐྱར་གསར་བ་ཅིག་བཟོ། དེ་ནས་ད་དཔེར་ན་སྒྲོལ་མ་ཡིན་པ་ཅིག་ཨོ་དེ་འདྲ་གི་དེ་གཅིག་རེད། དེ་ནས་ད་མི་སྣ་རེ་རེ་གི་ཡང་ཁོ་རང་གི་མི་སྣ་རེ་རེ་གི་ཕྱི་རྒྱུད་ཟེར་ན་འདྲ། མཛད་རྗེས་ཟེར་ན་འདྲ། དེ་འདྲ་གི་རིགས་དེ་ག་རེ་ཡོད་རེད། དེ་ནས་འདི་མཚམས་ནས་བྲིས་ཆོག་གི་འདུག་ཨོ་དེ་བྲིས་ཆོག་གི་ཡོད་རེད། དེ་ནས་དེ་ནས་ད་ཁོ་རང་གི་དམིགས་བསལ་གྱི་ཟུར་མཆན་ཟེར་ན་འདྲ། ཁོ་རང་གི་འགྲེལ་བཤད་དང་འགྲེལ་བརྗོད་ཀྱི་རིགས་དགོས་པ་གི་རིགས་དེ་ཨ་ནི་འདི་མཚམས་ནས་བྲིས་ན་འགྲིག་གི་རེད། ཨོ་དེ་འདྲ་ཅིག་དེ་ནས་མི་སྣ་གི་སྡེ་ཚན་དེ་ཨ་ནི་ད་འདི་ལ་དཔེ་དེ་ཡིན། ད་ཁྱེད་རང་གི་མི་སྣ་ག་ཚོད་ཡོད་ན་དེ་གི་གནས་ཚུལ་ལོ་རྒྱུས་ཚང་མ་དེ་འདི་ལྟར་འབྲི་ཤེས་པར་བྱེད་རོགས་གྱིས་ཟེར་ནས་ཞུ་གི་ཡོད། ཐུགས་རྗེ་ཆེ།